འཛམ་བུ་གླིང་འདི་སྒང་ལ་མི་ཚང་མ་ལོ་དངོས་གནས་གཅིག་གཅིག་གཅིག་བརྩེ་བ་བྱས། གཅིག་གཅིག་རོགས་བྱས། བསམ་ན་མ་བྱས་པ་བྱས། དེ་འདྲ་གཅིག་གི་ད་དུས་རབས་21་པ་འདི་ཨེ་ནི་དངོས་གནས་གཅིག་ཞི་བདེ་ཡོད་པ། བདེ་སྐྱིད་ཡོད་པ། འཆམ་མཐུན་ཡོད་པ། དེ་འདྲ་གཅིག་གི་ཨེ་ནི་འཛམ་བུ་གླིང་ཞིག་བྱུང་ན་ཡག་ག་བསམ་པ་དེ་དེ་ལག་པ་རྐྱོང་དང་། ཡ། ད་དེ་རིང་ལག་པ་བརྐྱངས་སོང་ཨ། ད་དེ་འདྲ་ཡིན་དུས་སོ་སོ་ཉིན་རེ་ཉིན་རེ་མི་ཚེ་སྐྱེལ་བའི་ཁ་ཐུག་ལ་ཡ་འཛམ་བུ་གླིང་སྤྱི་ལ་ཕན་ཡག་རུ་གཅིག་དང་འཛམ་བུ་གླིང་སྤྱི་ལ་ཕན་ཟེར་ཡ་དེ་སྔོན་ལ་སོ་སོའི་ཉེ་འཁོར་དེ་ཡི་དེ་འཆམ་པོ་ཞིག་བྱས། མཐུན་པོ་ཞིག་བྱས། གཅིག་གཅིག་ལ་བསམ་ནག་མ་བྱེད་པ་བྱས། དྲང་པོ་བྱས། ཨོ། སོ་སོའི་ཉེ་འཁོར་དེ་ཡི་དེ་ཡག་པོ་གཅིག་གི་དཔེ་ཞི་བདེ་བག་ཕེབས་ཡོང་ཡག་ཅིག་བཟོས་ད། དེ་ནས་ནི་ཁྱིམ་མཚེས་ཁྱིམ་མཚེས། ཀོ་མུ་ནི་ཊི་ཀོ་མུ་ནི་ཊི་འདུག་ཟེར་ད་འཛམ་བུ་གླིང་སྤྱི་ལ་ཡང་འགུལ་སྐྱོད་ཐེབས་ཡག་ཅིག་འདུག་སེ་འགྲོ་དགོས་རེད་བ། ས་ང་ཚོ་ཚང་མ་ལོག་ལ་འགན་ཡོད་ད།